དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཁ་ཐུག་མང་པོ་བརྒྱབ་པ་ཡིན། ད་ལྟ་ཚིག་དེའི་འགྱུར་བ་གཏང་དགོས་ཡ་དེ་རྒྱ་ནག་གི་འཛིན་བཟུང་འོག་ལ་ཡོད་པའི་གི་རྒྱལ་ཁབ་ཞིག་ཡིན་ཟེར་ནས་བཟོ་ཡོད། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་མ་རེད་ཟེར་ཏེ་ད་དེ་ཕར་ལན་གནང་རོགས་བྱས་ན་དེ་འགྲིག་གི་ཡོད་པ་འདྲ། ལགས། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་མ་རེད་ཟེར་ཏེ་དྲི་བ་དྲིས་གནང་སོང་། དེ་ཕར་ལན་བཀའ་ལན་ཅིག་ཕེབས་ན། ལགས། དཔལ་ལྡན་སྲིད་སྐྱོང་མཆོག་དེ་ཅིག་གསུངས་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆ་ཤས་ཟེར་ཡ་ཚིག་དེ་འགྲིག་གི་མེད་པའི་སོང་ཙང་ཨ་ནི་འདི་འགྱུར་བ་བཏང་ཡོད། རྒྱ་ནག་གི་འཛིན་བཟུང་འོག་གནས་པའི་རྒྱལ་ཁབ་ཞིག་ཡིན་ཟེར་ནས། དེ་གོ་བ་དེ་ལེན་སྟངས་དེ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་ཚང་མ་ལོག་གོ་བ་གཅིག་ཡིན་གསུང་གི་ཡོད་ན་གྲོས་ཚོགས་གྲོས་ཆོད་བཞག་གནང་ཟེར་འདི་ཞུ་གི་ཡོད། ད་གིན་ནས་ད་ག་རང་ཞུ་བསྡད་ཡོད། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་པ་འདི་གྲོས་ཚོགས་ཀྱི་ཁྱོན་ཡོངས་ཀྱི་བསམ་ཚུལ་ཡིན་པ་ཅིག་ལ་ངོས་འཛིན་ཞུ་ཤེས་ཀྱི་མ་རེད་བ། དེ་ཡིན་ཙང་པ་གྲོས་ཚོགས་ཁྱོན་ཡོངས་ནས་འདི་གསུང་གི་ཡོད་པ་ཡིན་ན་གནས་སྟངས་གཅིག་རེད་ཟེར་ནས་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་འདི་ད་ལྟ་ངའི་དྲི་བ་དེ་ལ་ལན་རྒྱབ་རོགས་བྱེད། རེད་དང་མ་རེད་ལབ་ན་རེད་མ་རེད། འདི་ལོ་རྒྱུས་སྒང་ལ་ག་རེ་ཡིན་མིན་དྲི་བ་ཁོ་རང་བཏང་དགོས་པ་མ་རེད། འདི་དཔལ་ལྡན་ཚོགས་གཙོ་ནན་པོ་བྱས་གསུང་རོགས་གནང་ཞུ་ཡ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལོ་རྒྱུས་ཀྱི་སྒང་ནས་ཡ་བོད་དེ་རྒྱ་མིའི་ཆ་ཤས་མ་རེད་ཟེར་ལབ་ཚར་དུས་རང་བཞིན་གྱིས་ད་ལྟ་ནས་མིན་པ་དེ་ཁྱབ་ཀྱི་རེད་ཟེར་དེ་ཞུས། ལན། དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་དང་པོ་དྲི་བ་གནང་དང་ལན་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་རེད་བ། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་ཡ། དཔལ་ལྡན་ཚོགས་གཙོ་མཆོག་དེ་ལས་རིམ་འགྲོ་དུས་ཙམ་པ། དེ་ན་འཛིན་སྐྱོང་བཀའ་ཤག་ཁྲ་རིག་རིག་བཞུགས་བསྡད་ཡོད་རེད། ནས་ཕི་ནས་ཡ་བཀའ་ཤག་གི་ཚབ་ཅིག་བཏོན། དེ་ནས་ཡ་བཀའ་ཤག་གི་ཚབ་ཅིག་བཏོན། དེ་ལས་རིམ་དེ་ཏག་ཏག་འགྲོ་གི་ཡོད་རེད་པས་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་འགྲེལ་བཤད་འདི་ག་སྐྱོན་ཚར་བའི་གཞུག་ལ་བཀའ་ཤག་གིས་ཆ་ཤས་མ་རེད་ཟེར་གསུངས་པ་ལ་ཡང་སྐུ་ངལ་ག་རེ་ཡོད་རེད། སྐད་ཆ་ཉུང་གི་རེད་བ། སྟབས་བདེ་གི་རེད་བ། དེ་ལ་ཡང་ག་རེ་སྐུ་ངལ་ཡོད་ད། ངས་ནི་ཁྱོན་མཐོང་གི་མི་འདུག་ང་ཆབ་སྲིད་ཤེས་ཀྱི་མེད། ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་ད། ཨོ་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ད་ག་རང་ཡིན། གོང་བཀུར་འོས་སྤྱི་འཐུས་གསུང་ཡ་དེ། དེ་ད་གིན་ཚོགས་གཙོས་ཞུས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དེ་ཐད་ཀར་ལན་གསུང་རོགས་གནང་ཚ། ད་དེ་གསུམ་པ་ཡིན། དེ་ཡིན་དེ་ནི་དེ་ནི་ཐག་ཆོད་འགྲོ་ཟེར། ད་ལས་རིམ་འགྲོ་ཡ་ལ་མ་འགྲོ་ཡ་ལ། དཔལ་ལྡན་སྲིད་སྐྱོང་མཆོག་དེ་བཀའ་ལན་ཕེབས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆ་ཤས་ཟེར་ཚིག་འདི་གི་འགྲེལ་བ་གོ་དོན་མི་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་བ་ཡིན། དང་པོ་མ་གསུང་བཅུག་ན་སྲིད་སྐྱོང་གིས། དེའི་རྗེས་ལ་ལས་རིམ་རྣམ་གཞག་ཞུ་གི་ཡིན། རྣམ་པ་ཚོ་ཕྱག་བརྐྱངས་གནང་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་ལྟ་སྲིད་སྐྱོང་གིས་དེ་ལན་མ་སྐྱོན་དུས་ཙམ་པ་ལ་ཤོག་གྲངས་གཉིས་པ་དེ་ཐོག་ལ་འདིར་རང་འཛིན་བཟུང་འདི་རང་སྐོར་འདུག་འདི་མ་རེད། ད་ལྟ་དེ་ཕ་གིའི་དྲི་བ་གནང་མཁན་གྱི་དོན་དག་ག་རེ་དྲི་བ་ལ་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཡོད། ཆ་ཤས་ཆགས་བསྡད་ཡོད་པ་ལ་འདི་གསུང་བ་འདི་ཡོད་དམ་མེད་ལ་འདི་དྲི་བ་དྲི་བ་དེ་ལན་རྒྱག་དགོས་ཀྱི་འདུག་ལ་ནི་གསུང་དགོས་དེ་ལན་དགོས་ཀྱི་འདུག་ལ་ནི་ང་ཚོའི་ལས་འདི་དགོས་ཀྱི་འདུག་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་ལ་ལན་འདེབས་བདེ་བོ་ཡིན། དེ་འདྲའི་འགྲེལ་བཤད་ཅི་ཡང་མེད། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་དམ་མ་རེད། ཡང་ན་རེད་གསུང་དགོས་རེད། ཡང་ན་མ་རེད་གསུང་ཡ། དེ་མ་གཏོགས་དེ་ལས་སྤྲོས་པའི་འགྲེལ་བཤད་གང་ཡང་དགོས་ཀྱི་མེད། དེ་རེད་དམ་མ་རེད་ཟེར་ཐག་ཆོད་པའི་ཐོག་ནས་ལན་རྒྱབ་ཐུབ་ཀྱི་མེད་རེད་བས། ཡང་ལན་རྒྱག་ཡག་གི་འདོད་པ་མེད་རེད་བ། ག་རེ་རེད་ད་དེ། ག་རེ་བྱས་ལབ་ན་འདིའི་ལན་དེ་བརྒྱབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ནས་སྙུག་མང་པོ་ཞིག་སངས་འགྲོ་ཡག་གི་རེ་བ་ཡོད་རེད། ང་རང་ཚོ་ལོ་རྒྱུས་འདི་སྒང་ལ་ཁྲག་སེལ་བསྡད་ཐུབ་ཡག་གི་རེ་བ་ཡོད་རེད། དེ་ཡིན་ཟེར་ཞུ་ཡ། དཔལ་ལྡན་སྲིད་སྐྱོང་མཆོག་ལན་ཁ་ཐུག་གསུང་རོགས་གནང་ད། ལན་ཁ་ཐུག་ཞུས་པ་ལ་གོ་བ་ལེན་ཕྱོགས་མི་འདྲ་ཡོད་པ་རེད། དེ་ངོས་འཛིན་ཅིག་གནང་དགོས་ཀྱི་ཡོད་རེད་ཞེས་འདི་ཞུ་གི་ཡོད། དེ་གནད་འགག་ཅིག་གི་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་སྟབས་བདེ་བོ་ཅིག་ལ་ཡ་བཀའ་ཤག་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད་ཟེར། བཀའ་ཤག་གིས་ད་ལྟ་ད་ལྟའི་བོད་ཀྱི་གནས་སྐབས་འདི་ལ་གནས་བབ་འདི་བོད་ནང་ལོགས་ལ་རྒྱ་ནག་གིས་བཙན་འཛུལ་བྱས་ཡོད་པ་དང་། ཁྲིམས་མཐུན་མ་ཡིན་པའི་དབང་སྒྱུར་བྱེད་བསྡད་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་པ། དེ་བྱེད་ཀྱི་ཡོད། ད་ག་རང་བྱེད་ཀྱི་ཡོད་ཟེར་ནས་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དགོངས་སེལ་དང་འབྲེལ་ནས། ད་ལྟའི་ཆ་ལ་བོད་ནང་ལ་ཛ་དྲག་གི་གནས་སྟངས་ཡོད་པ། རྒྱ་ནག་གི་བཙན་འོག་གི་ཡོད་པ་དེ་ཚོ་ཕྲན་དེ་ངའི་དྲི་བ་ལན་མི་འདུག་འབྲེལ་བ་མི་འདུག་ངའི་དྲི་བ་དེ་ག་རེ་རེད། བཀའ་ཤག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་རེད་དམ་མ་རེད། འོ་དེ་ལན་དེ་རྒྱག་རོགས་བྱེད་ཟེར་བར་ངོས་འཛིན་བྱེད་ཡོད་དམ་མེད་ཟེར་དེ་ལན་རྒྱག་རོགས་བྱེད་ལབ། དེ་ལན་རྒྱག་ཡ་ལ་དཀའ་ལས་ག་རེ་ཡོད་རེད། དེ་ལན་དེ་མ་བརྒྱབ་པ་ཡིན་ན་ངས་ད་གིན་བཤད་པ་ནང་བཞིན་ང་སྤེན་པ་ཚེ་རིང་ལོ་རྒྱུས་སྒང་ལ་རྒྱ་མི་མིན། ཡིན་ན་ད་ལྟའི་ཆ་ལ་རྒྱ་མི་ཡིན་ཟེར་མཁན་བཟོ་འདྲ་ཆགས་ཀྱི་རེད་ཟེར་བ་དེ་རེད་ད། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཨ་ནི་ད་ལྟ་དེ་ལ་དགོངས་ཚུལ་ཕེབས་བྱས་ནས། ཨ་ནི་བཀའ་ཤག་གིས་ཐ་ན་ཚིག་སྦྱོར་ལ་ཡང་འགྱུར་བ་བཏང་གནང་ཡོད་རེད། ཨ་ནི་དེ་ལས་ལྷག་བྱས་ཨ་ནི་ད་ལྟ་དེ་ད་ག་རང་ཁ་ལ་ཡ་གཅིག་ཡིན་གཅིག་མིན་གཅིག་གི་བོད་རྒྱ་ནག་ཆ་ཤས་ཡིན་དང་མིན་ཁ་ལ་ཡ་ཐག་ཅིག་གཅོད་དགོས་ཀྱི་ཡོད་པ་དང་ཞིག་དགོངས་ཚུལ་ད་ལྟ་གུ་རུ་སྤྱི་འཐུས་གསུངས་དེ་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་འདི། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་ལས་དེ་གོང་དུ་བཀུར་འོས་སྤྱི་འཐུས་ཀྱི་ལས་རིམ་རྣམ་གཞག་སྟོན་ཡ་འདི། ད་ག་སེ་ཁོ་རང་གི་གང་བྱུང་མང་བྱུང་གི་ལས་རིམ་རྣམ་གཞག་སྟོན་གནང་སོང་། ངས་ད་ལྟ་ག་རེ་རེད། བཀའ་ཤག་གིས་བོད་དེ་ནམ་ཡང་རྒྱ་མི་གི་ཆ་ཤས་མ་རེད་གསུང་ཐུབ་པ་ལ། ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་མ་རེད་ག་རེ་བྱས་ནས་གསུང་ཐུབ་ཀྱི་མ་རེད་ཟེར་འོང་དུས། ངས་ད་ལྟའི་ཆ་ལ་རྒྱ་ནག་བཀའ་ཤག་གིས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་རེད་ཟེར་ལན་དུ་དགོས་ཀྱི་ཡོད་ཟེར་དེ་རེད། མ་གཏོགས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ནས་ལན་དུ་ནམ་ཡང་ང་ཚོ་ལ་དགོས་ཀྱི་མ་རེད་ལ། དེ་ལན་དུ་རྒྱབ་ཤེས་ཀྱི་མ་རེད། དེ་ཡིན་ཙང་དེ་ལན་དེ་རྒྱབ་མ་ཤེས། ད་ལྟའི་ཆ་ལ་བོད་དེ་རྒྱ་མི་གི་ཆ་ཤས་མ་རེད་ག་རེ་བྱས་ནས་གསུང་ཐུབ་ཀྱི་མེད་རེད། ད་ད་ལྟ་གལ་སྲིད་དེ་ལ་ཨ་ནི་ད་ངས་ཡང་བསྐྱར་ཞུ་མི་དགོས་པའི་ཐོག་ནས་ད་དུང་ཡང་ཉག་གི་ཉག་གི་བཤད་པ་ཡིན་ན། བཀའ་ཤག་གིས་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་རེད་ལབ་ཡ་དེ་ལ་གནོང་དང་འགྱོད་པ་ཅིག་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོས་སྡིགས་ར་ཁོས་གནང་འགྲོ་གནང་འགྲོ་གནང་གི་འདུག་ལངས་ཕྱོགས་བཀའ་ཤག་གི་ལངས་ཕྱོགས་ཀྱི་ཐོག་ལ། ད་གསལ་པོ་ནི་གསལ་རྐྱང་ཞུས་ཚར་བ་ཡིན། ད་ལྟ་འདི་གསུང་དང་མ་གསུང་ཟེར་ཡ་འདི་བཙན་བཀའ་འདྲ་བོ་ཅིག་བཏང་ཡོང་བྱས། འདི་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གིས་བོད་དེ་ཆ་ཤས་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་སྒྲུབ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་འདུག་འདི་རྩ་བ་ཉིད་ནས་མེད་ཟེར་ནས་ཞུ་གི་ཡོད། ད་ད་ལྟའི་བོད་ཀྱི་གནས་བབ་འདི་ག་རེ་རེད་ཟེར་ན། ད་དེ་སྔོན་ལ་ཞུས་ཚར་བ་འདི་ཞུས་ཚར་བ་ཡིན། བོད་རྒྱའི་དཀའ་རྙོག་མ་སོགས་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་བརྩི་གི་མེད་ཟེར་ཡ་འདི་གི་ནང་ལོགས་ལ་མ་ཚུད་པ་ག་རེ་ཆགས་བསྡད་ཀྱི་ཡོད་རེད། འདི་གི་ལན་མ་ཐེབས་པ་འདི་ག་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ད་ག་རང་ཚིག་ད་ག་རང་ལབ་དགོས་ཀྱི་ཡོད་ཟེར་ནས་གསུང་ཡ་གི་ཨུ་ཚུགས་སྐྱོན་དགོས་ཡ་གི་གནད་འགག་འདྲ་བོ་དེ་ག་པར་ཐུག་གི་ཡོད་མེད་དེ་ང་རང་ཡིན་ན་ཤེས་ཀྱི་ཡོད། དེ་ཡིན་པའི་སོང་ཙང་ད་ལྟའི་བོད་ཀྱི་གནས་བབ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་འཛུལ་བྱས་པ་གཅིག་དང་། ཁྲིམས་མེད་ཀྱི་ཁྲིམས་འགལ་གྱི་ཐོག་ནས་དབང་སྒྱུར་བྱས་བཞག་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལོ་རྒྱུས་ཀྱི་ཐོག་ནས་ངོས་འཛིན་བྱེད་ཀྱི་མེད། བོད་རྒྱ་འབྲེལ་མོལ་མ་བྱུང་བར་དུ་གཅིག་གི་བོད་ཀྱི་རྒྱ་ནག་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་མེད་ཟེར་ཡ། ད་འདི་ལས་ལྷག་ཁ་གསལ་བ་ཞིག་ག་རེ་བཤད་དགོས། འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་ཤག་གི་གནོང་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་པས། དེ་མ་རེད་བ། ལན་ཚོ་ཚང་མ་ལ་སོ་སོ་གི་འདོད་པ་ཡོད་པ་ཚིག་ད་ག་རང་དགོས་ཀྱི་ཡོད་གསུངས་པ་ཡིན་ན། དེ་བཙན་བཀའ་བཏང་ས་བཙན་བཀའ་བཏང་བ་བཟོ་འདྲ་ཅིག་གནང་བ་འདྲ་བོ་བྱས་ན་ནི་ཁག་པོ་རེད་བསམ་གྱི་འདུག་དོན་དག་གི་ཐོག་ལ་ལན་བརྒྱབ་པ་དེ་གཟིགས་དང་། ཚིག་ག་རེ་བེད་སྤྱོད་བཏང་ཚར་བ་དེ་གཟིགས་དང་། ད་ལྟ་སྔོན་ལ་བེད་སྤྱོད་བཏང་པ་ད་ག་རང་སྒང་ལ་དེ་གོ་བ་ལེན་ཕྱོགས་མི་འདྲ་ཡོང་གི་འདུག་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་འདི་རེད། འདི་མ་གཏོགས་གཅིག་གིས་གཞན་པ་ཡོང་གི་མི་འདུག་བ། དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་ལས་རིམ་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2021-22ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་བརྒྱད་པ། སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས།